ཕ་ང་ལ། ག་ན་སོང་། དེ་འདྲའི་ཕ་ང་ལ། ཁྱེད་རང་བ་ཀུ་ལ་སོང་ངས། མ་རེད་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 མ་རེད། འོ་ན་ཁྱེད་རང་ཨ་ཅག་ལགས་མི་ཕྱིན་སོང་ངས། ཨ་ནི་ཁྱེད་རང་ག་རེ་གསུང་གི་ཡོད། འཕྲོ་བརླག་ད་ག་རུ་ཕྱིན་བཞག་དཔེ་སྲིད་དོ་མེད། འཕྲོ་བརླག་ད་ག་རུ་ཕྱིན་བཞག་འོ། ཨ་ལས། ད་ཁྱེད་རང་ནང་ལ་ཡ་ཙི་ཙི་འཛུལ་བྱས་དུག་ལོག་ཟས་མ་ད། ཨ་ཙི། ཙི་ཙི་འཛུལ་བ་ག་རེ་བ་རེད། ཞི་མི་ཞིག་ཉར་ན་འདང་མ་རེད་པས། ཞི་མི་ནང་ལ་ཕྱིན་ན་ཁ་མཆུ་ལངས་གི་རེད་ད། ད་ཁྱེད་རང་ག་འཇུ་མི་འཇུ་དེ་ད་མ་གསུངས་ད། ད་ངས་ཁྱེད་རང་ལ་བཀའ་འདྲི་ཞུ། ཁྱེད་རང་གིས་བྱས་པ་ཡིན་ན་འཛམ་གླིང་ཐོག་ལ་རིན་ཐང་ཆེ་ཤོས་དེ་ག་རེ་ཡིན། རིན་ཐང་ཆེ་ཤོས། དེ་དངུལ་རེད་དངུལ། དངུལ་ཡིན་ན་ཟ་ཡ་ཡོད་རེད་འཐུང་ཡ་ཡོད་རེད་གོན་ཡ་ཡོད་རེད། དངུལ་མེད་ན་ལྷགས་པ་གམ་བྱས་བསྡད་རྒྱུ་རེད། གོ། དངུལ་ཟེར་དེ་གདོན་འདྲེ་ཞུགས་པ་ནང་བཞིན་མ་རེད་པས། ད་ལྟ་ཡོང་གི་ཡོང་གི་ད་ལྟ་བརླག་འགྲོ་གི་འདུག་དངུལ་མ་རེད། དེ་རྩ་ཆེ་ཤོས་གང་མ་རེད། ད་བྱས་ན་རྩ་ཆེ་ཤོས་དེ་མིའི་ཚེ་སྲོག་རེད། ཚེ་སྲོག་ཡོད་ན་མི་ལུས་རིན་ཆེན་རེད། ཚེ་སྲོག་མེད་ན་ས་རུ་དོར་རེད། ཚེ་སྲོག་རྩ་ཆེ་ཤོས་མ་རེད། འོ་ན་གསེར། གསེར་ཡང་མ་རེད། ད་དེ་ཡང་མ་རེད་ཕི་ཡང་མ་རེད། ཨ་ནི་ཁྱེད་རང་གིས་གསུངས་དང་། ངས་བྱས་ན་རྩ་ཆེ་ཤོས་ནི་དུས་ཚོད་རེད། དུས་ཚོད། ཨོ། ཡིན་དགོས་བྱུང་། རིན་ཐང་བྲལ་བའི་རྩ་ཆེའི་དུས་ཚོད་ནི་རྒྱུ་ནོར་ལོངས་སྤྱོད་ཀྱིས་ནི་ཉོ་ཡས་ཡོད་མ་རེད། དབང་ཆ་བེད་སྤྱོད་བཏང་བྱས་བཀག་ཐབས་ཡོད་མ་རེད། དུས་ཚོད་ནི་རྐུབ་བཙུགས་ཡས་མེད་པའི་མགྲོན་པོ་ཁྱེད་རང་རེད། རྐུབ་བཙུགས་ཡས་མེད་པའི་མགྲོན་པོ། ད་ཁྱེད་རང་ཟེར་ན་དུས་ཚོད་ལ་ཁྱོན་ནས་བསྡད་ལོང་ཡོད་མ་རེད། ཨོ་ཧ་ཡི། ད་ནི་དུས་ཚོད་རྩ་ཆེ་ཤོས་ཡིན་དགོས་པའི་རྒྱུ་མཚན་ཁྱེད་རང་གསུངས་དང་། ཡོང་ང་། ཁྱེད་རང་ཟེར་ཨ། ཁྱེད་རང་གིས་བྱས་པ་ཡིན་ན་ལོ་གཅིག་ལ་ཉི་མ་ག་ཚོད་ཡོད་རེད། ཨོ། ཉི་མ་གཅིག་ལས་མེད་པ། ཨོ། དེ་ཤར་ན་ཤར་བྱས་ནུབ་ཐེབས་མི་འདུག་ཨ་ཙི། ད་ཁྱེད་རང་ནོར་སོང་། ངས་ཉི་མ་ཤར་ཡས་དེ་ཞུ་གི་མེད། འོ་ན། ངས་ཞུས་པ་ཡིན་ན། ལོ་གཅིག་གི་ཉི་མའི་ཁ་གྲངས་ག་ཚོད་ཡོད་རེད། ཉི་མའི་ཁ་གྲངས། ཨོ། ལས་སླ་པོ་རེད། ཨོ། ལོ་གཅིག་ཟླ་བ་10ཡིན། ཞག་མ་360། ཁོ། ཞག་མ་360ཚད་ཀྱི་མ་རེད། མ་ཚད་པ་ག་རེ་རེད། ལོ་གཅིག་ཟླ་བ་12ཡིན། ཞག་མ་360ཟེར་དེ་ང་རང་ཚོ་དུས་རྒྱུན་ཁ་རྒྱུན་ཅིག་རེད་པ། ཨ་ནི། ཡིན་ནའི་འཛམ་གླིང་སྤྱིའི་ཚེས་གྲངས་རྩིས་སྟངས་ལ་བལྟས་པ་ཡིན་ན། ཉི་མ་དེའི་ཚད་ཀྱི་མ་རེད། ག་དེ་ཁྱེད་རང་རྩིས་བྱོས་དང་། ངས་ཞུ། ལོ་གཅིག་གི་ནང་ལ་ཚེས་གྲངས་31བྱས་པའི་ཟླ་བ་ག་ཚོད་འདུག་ཟླ་བ་བདུན། བདུན་འདུག་ཨ། ཚེས་གྲངས་30ཐམ་པ་བྱས་པའི་ཟླ་བ་ག་ཚོད་འདུག་བཞི། བཞི་འདུག་ཨ། ད་དུང་དེའི་སྒང་ལ་ཡིན་ན་ཚེས་གྲངས་28བྱས་པའི་ཟླ་བ་གཅིག་བརྒྱབ་པ་ཡིན་ན་བསྡོམས་པས་ཉི་མ་ག་ཚོད་འདུག་བསྡོམས་པས་ལོ་གཅིག་ཟླ་བ་12ཞག་མ་365། ཨོ་ཧ་ཡི། 65འདུག་ཨ། ཚད་མི་འདུག་ཨ། ཨ་ཙི་ལ། དངོས་གནས་དུས་ཚོད་ནི་གྲུ་རེ་གྲུ་ཟེར་ཞིག་ལ། ཨོ་ཙི་ཁོང་། ཁྱེད་རང་ནི་དུས་ཚོད་མ་ཕྱིན་པའི་སེམས་ཁྲལ་བྱེད་ཡོད་པ་འདྲ། ཁོང་། ངས་བལྟས་པ་ཡིན་ན། ད་ལྟ་དུས་ཚོད་ལ་གཅེས་སྤྲས་དང་དམ་འཛིན་ཡག་པོ་མ་གནང་པ་ཡིན་ན། ཕྱུག་པོ་བྱེད་རྒྱུ་དང་། རིག་གནས་དང་ཚན་རིག་ལག་རྩལ་སློབ་སྦྱོང་གནང་ནས་མི་མང་ལ་ཞབས་འདེགས་ཞུ་རྒྱུ་དང་། རང་གི་ཕ་ཡུལ་འཛུགས་སྐྲུན་བྱེད་རྒྱུའི་བྱ་གཞག་ལ་ལེགས་སྐྱེས་ཕུལ་རྒྱུའི་དུས་ཚོད་ཏོག་ཙམ་ཅིག་ལས་ལྷག་མི་འདུག་བསམ་གྱི་འདུག་གོ། སེམས་ཁྲལ་མེད་པའི་སེམས་ཁྲལ་རེད་གོ། གནམ་ལྡིང་གི་སེམས་ཁྲལ། ཨོ་ག་འདྲས། མ་གཞི་ངས་བལྟས་ན་ཁྱེད་རང་ཐུགས་ཁག་མི་འདུག་ཨོ་ག་རེ། དབུའི་སྒང་ལ་ནི་བ་མོ་བབས་ཚར་ཤག་དཔྲལ་ཀོ་སྒང་ལ་ནི་བལ་ཡུལ་གྱུར་བསྡད་ཤག་སུམ་རག་ཚང་མ་ནི་སྦལ་པ་ནང་བཞིན་འཁུམས་ཚར་ཤག་ད་དེ་ལས་སེར་ཤ་ཐེ་ཚོམ་གནང་ན་ག་འདུག་ཧེ་ཧེ་ཁོ། ངའི་མགོ་ལ་བ་མོ་བབས་པ་དེ་ནི་ལོ་གསར་གྱི་ཕྱེ་མར་མང་པོ་ཟས་ནས་བྱུང་བ་ཅིག་རེད། ཨ་ལས། མ་ཟད་ཡོང་མཁན་ཐམས་ཅད་འགྲོ་མཁན་ཡིན། སྐྱེས་པ་ཐམས་ཅད་ཤི་རྒྱུ་རེད་ཟེར་བའི་འཇིག་རྟེན་ཁམས་ཀྱི་ཆོས་ཉིད་འདི་ལ་ང་ཞེད་སྣང་རྩ་ནས་མི་འདུག་ཨ་ནི། ཡིན་ནའི་དེ་ལས་ལྡོག་སྟེ་ད་ལྟ་ན་སོ་ཡར་ཡར་རྒས་ཡོང་དུས་ཙམ་ནས། དུས་ཚོད་ནི་རིན་ཆེན་ཀུན་ལས་ལྷག་པའི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཤེས་པ་དང་། དེ་སྔོན་དུས་ཚོད་མང་པོ་འཕྲོ་བརླག་ཕྱིན་པའི་གནས་ཚུལ་བསམ་བློ་འཁོར་དུས་ཙམ་ནས་དངོས་གནས་བློ་ཕམ་ཆེན་པོ་སྐྱེ་གི་འདུག་ག་ཨོ། ངས་འདུག་སེ་ལྟ་དུས་ཙམ་པ། སྔོན་མ་ཁྱེད་རང་གི་དུས་ཚོད་མང་པོ་འཕྲོ་བརླག་ཕྱིན་པ་འདྲ་རེད་པས། དུས་ཚོད་ག་ཚོད་འཕྲོ་བརླག་ཕྱིན་ཡོད་མེད་ཁྱེད་རང་རྩིས་རྒྱོབ་དང་ལབ་ཧ་གོ་རེད། ཁྱེད་རང་དུས་ཚོད་འཕྲོ་བརླག་ཕྱིན་པ་ངས་ག་ཚོད་རྩིས་རྒྱག་པ་རེད་ནི། འདི་སྐད་ཅིག་མ་རེད། ངས་ཁྱེད་རང་ལ་ཞུ། ཨོ་ཡོ། ཁྱེད་རང་གསན་ཨ། ལགས་སོ། རྒྱལ་ཡོངས་ཀྱི་ས་གནས་གང་སར་གོད་ཆག་ཚབས་ཆེན་བྱུང་བས་མེ་ལས་རྔབས་ཆེ་བ་ཆུ་ལས་འབར་དྲགས་པའི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་ནང་དུ་ཚུད་ནས། མིག་གིས་མཐོང་ས་ཁོ་ར་ལོ་10ཏག་ཏག་དུས་ཚོད་འཕྲོ་བརླག་ཕྱིན་པ་རེད། ཁོ། དེ་དུས་འཕྲོ་བརླག་ཕྱིན་པ་དེ་དུས་ཚོད་གཅིག་པོ་ཚད་ཀྱི་མ་རེད་ད། ཏག་ཏག་རེད། ངའི་སྣ་ཁུག་དེ་དེ་དུས་འཕྲོ་བརླག་ཕྱིན་པ་རེད། དེ་ཁྱེད་ནི་མར་ཁྱེད་རང་སྣ་ཁུག་ཀྱོག་ཀྱོག་རིག་གནས་གསར་བརྗེ་ཆེན་པོའི་དྲན་རྟེན་ལ་བཞག་པ་རེད། བྱས་ཙང་ཁྱེད་རང་གསུངས་ན། མིའི་མི་ཚེ་གཅིག་ལ་ལོ་10བྱས་པ་ག་ཚོད་ཡོད་རེད། དཔེ་རང་དཀོན་པོ་རེད། དེ་དུས་ངའི་མགོ་ལ་བ་མོ་བབས་ཡོད་མ་རེད་ལ། དཔྲལ་ཀོ་སྒང་སྟག་འདྲ་གི་ཞིང་ཁ་དེ་ཚོ་གཞི་ནས་ཆགས་རྒྱུ་རེད་གོ། ཨ་ལས། ད་བྱས་ན་ང་ཚོ་དུས་ཐག་ལ་དེ་དུས་ཤ་ཤེད་ཡག་ག་ག་ཡིན་པ་རེད། ག་རེ་ཤ་ཤེད་ཡག་པོ་ཟེར་ན་ང་སེམས་ཅན་རེད་ཅེས་རེད་པས། མ་རེད་མ་རེད་མ་རེད། ངས་ཟེར་ན་ཁྱེད་རང་གི་གཞོན་ནུའི་ལང་ཚོ་དེ་དར་བ་ག་ཅིག་ཡོད་རེད་ཟེར། བྱས་ཙང་ཕངས་པོ་རེད་མ་རེད། དངོས་གནས་ཕངས་པོ་ཞེ་དྲག་རེད་ཤག་ད་འོ་ན་དེའི་གཤམ་གྱི་དུས་ཚོད་དེ་ག་འདྲ་འཕྲོ་བརླག་ཕྱིན་པ་རེད་ཁྱེད་རང་། དེའི་གཤམ་གྱི་དུས་ཚོད་དེ། ཡོང་ང་། ངས་ཁྱེད་རང་ཞུ། དཔེར་ན་ངས་ཁྱེད་རང་ལ་ཟླ་བ་དང་པོ་ནས་ཞུ། ཟླ་བ་དང་པོ་ནས། ཁྱེད་རང་གིས་བྱས་པ་ཡིན་ན་ང་ཚོ་བོད་ལོ་གསར་བཏང་ཡས་ག་ཚོད་རེད། གསུམ། སྤྱི་ཟླའི་ལོ་གསར། དཔྱིད་ཀའི་ལོ་གསར། བོད་པའི་ལོ་གསར། ལོ་གསར་གསུམ་ལ་ངལ་གསོ་ཉི་མ་ག་ཚོད་རྒྱག་གི་རེད། སྤྱི་ཟླའི་ལོ་གསར་ལ་ཉི་མ་གཅིག། དཔྱིད་ཀའི་ལོ་གསར་ལ་ཉི་མ་གསུམ། བོད་པའི་ལོ་གསར་ལ་ཉི་མ་གསུམ། འདི་ཚད་གི་མ་རེད་ཁོང་། མ་ཚད་ག་རེ་རེད། ང་ཚོ་བོད་པའི་ལོ་གསར་དེ་འགྱིག་བྱི་རིལ་ནང་བཞིན་གཅིག་ནར་ཡོང་དུས་ད་ལས། ཚེས་པ་15་16་སླེབས་ནས་ད་དུང་ལས་ཕྱི་མ་ཟས་ཚིག་པ་རེད། ད་བྱས་ན་ཟླ་བ་དང་པོ་དེ་ཐོག་ཁྲོ་ཁོ་རང་ནང་ཐད་ཀ་ནང་བཞིན་རེད། ད་གའི་གཞུག་གུ་ད་ག་ལམ་སང་3་བརྒྱད་བུད་མེད་དུས་ཆེན་རེད། ཞུ་ཞུ། 3་བརྒྱད་བུད་མེད་དུས་ཆེན་དང་ཁྱེད་རང་འབྲེལ་བ་ག་རེ་ཡོད་རེད། འོ་ཟེར་འབྲེལ་བ་ཡོད་གོ་བྱུང་། ངའི་སྤུ་གུའི་ཨ་མ་བུད་མེད་ཀྱི་ཀྲུའུ་རིན་རེད་བ། ཨ་མ་ཀྲུའུ་རིན་ཡིན་ན་ཁྱེད་རང་བུ་མོ་མ་རེད་པ་ནི། འོ་ཟེར་ཁོང་ང་བུ་མོ་མེད་ནས་ལྷན་རྒྱས་ཚོས། ཁྱེད་རང་ཨ་མའི་ལས་ཀ་འདི་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཤག། དེ་རིང་ཁྱེད་རང་ཡིན་གཅིག་མིན་གཅིག་དུས་ཆེན་གྱི་ཚོགས་ཐོག་ཆིབས་བསྒྱུར་གནང་རོགས་གནང་གསུང་གི་འདུག་ག། ཁྱེད་རང་ཚོགས་ཐོག་ཕེབས་སོང་། ད་བྱས་ན་ཁྱེད་རང་ཀྲུའུ་ཞི་སྡིངས་ཆའི་སྒང་ལ་ཅོ་ཝང་པའོ་སླེབས་རྗེས་དེ་ག་ཞིག་གི་རེད། ཁོ། ཀྲུའུ་ཞི་སྡིངས་ཆའི་སྒང་ལ་བུད་མེད་སྟོབས་ནག་འདི་ག་དེ་གི་རེད། ང་པི་པོར་ཏོ་ཅིག་བྱས་དུས་ཙ་ནས་ངོ་ཞེ་པོ་ཚ་ཞིག་གོ། དེ་ཆོ་ག་རེ་རེད། ཁོ་རང་ཚོས་ཁྱེད་རང་ཚོགས་ཐོག་གདན་འདྲེན་ཞུས་རེད་མི་འདུག། ཁྱེད་རང་མག་པ་གདན་འདྲེན་ཞུས་མེད་པ། འདི་ལྟར་འདིར་བ་གོ། ཡིན་ནའི་གཞུག་གུ་དུ་བ་སླེབས་དུས་ཙ་ནས་ཨ་མ་ང་གཉིས་མཉམ་དུ་བཞག་བྱས་ཁ་བཏགས་རེ་ཞིག་ཡོད་ན་རོ། སྙེ་མ་འདིའི་དྲན་ངེས་རེ་ཞིག་ཅིག། དངོས་གནས་ཁྱེད་རང་ཡང་སྐལ་པ་བཟང་པོ་ཞེ་པོ་ཞིག་འདུག་ཨ། ད་གའི་གཞུག་གུ་ད་ག་ནམ་སང་ལྔ་གཅིག་ངལ་རྩོལ་དུས་ཆེན། ལྔ་གཞོན་ནུའི་དུས་ཆེན། དྲུག་གཅིག་བྱིས་པའི་དུས་ཆེན་ཡ། དྲུག་གཅིག་བྱིས་པའི་དུས་ཆེན་ཟེར་དུས་སྤུ་གུའི་དུས་ཆེན་རེད་མི་འདུག། ཁྱེད་རང་དུས་ཆེན་མ་རེད་ད། དེ་འབྲེལ་བ་ཡོད་ག་བྱུང་ཁོ། འབྲེལ་བ་ག་ཚོད། སྤུ་གུ་དུས་ཆེན་ད་ང་འགྲོ་དུས་ཙ་ནས་སྤུ་གུའི་ཟ་ཡ་དང་འཐུང་ཡ་ད་ག་ནང་བཞིན་སྤུ་གུ་ཁྲིད་བྱས་མ་བྱས་པ་ཡིན་ན་སྤུ་གུ་ད་ག་གཅིག་པ་ལོན་ན་ག་ཡོང་རེད། མ་ཤི་བ་རེད་པ། དེ་ཤ་ཁྱིམ་ཚང་ཚང་མ་སྤུ་གུ་ཡོད་པ་དེ་ག་དེ། ཕ་མ་ཚང་མ་ལ་སྤུ་གུ་ཞུ་གི་ནང་བཞིན་རེད་ཤག། ཞུ་ས་ཞུ་ས། བྱས་ཙང་ངས་ཞོགས་ཀས་སྤུ་གུ་དེ་ག་ཁྲིད་བྱས་འདུག་ག་ཅིག་རེད་པ། ཨ་ལེ་ཨ་ལེ། དགོང་དག་སྤུ་གུས་ང་ཁྲིད་བྱས་སྐྱོར་བྱས་ནང་ལ་སྐྱེལ་བྱ་གི་ས། ད་ཁོ་རང་ཀུ་རེ་བས་ཚར་བ་ཡིན་པ་རེད་པ། སྤུ་གུ་སྤུ་གུ་ཟེར་ནས་གཙོ་བོ་ཕ་མས་ལེན་གི་མ་རེད་པས་ལ། དངོས་གནས་ཁོ་སྤྲོ་པོ་གནང་ཆེ་ཉེ་དེ་རེད་འདུག་ལ། བྱས་ཙང་ད་གའི་གཞུག་གུ་ད་ག་ད་དུང་འོང་སྐོར་བྱས་ཞོ་སྟོན་བྱས་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་བྱས་ད་ག་ནང་བཞིན་བྱས་ཙང་དུས་ཆེན་ག་ཚོད་འདུག་ཁྱེད་རང་ཚང་མས་བལྟས་ན། དུས་ཆེན་དེ་གའི་གང་ག་ཁྱེད་རང་ངལ་གསོ་སྐྱོན་དགོས་བྱུང་ན་ཞུ་རིན་ཞུ་ཚད་ཡོད་རེད། བྱས་ཙང་ད་དུང་ཡིན་ན་སྤྱི་ཚོགས་ཀྱི་བྱེད་སྒོ་ཡིན་ན་དེ་ལས་མང་གི་རེད། ཁྱེད་རང་རྩིས་བཅོས་དང་ཉན། སྤྱི་ཚོགས་བྱེད་སྒོ། བྱེད་སྒོ་ག་རེ་ག་རེ་ཡོད་རེད།